པ་མང་བོ་ཞིག་གིས་ཡང་ལོ་སར་གནང་གི་ཡོད་ཀྱི་རེད། ལོ་སར་གནང་གི་ཡོད་ནི་ཡིན་ན་ཟེར་གྱི་རེད་དེ། ཁྱེད་རྣམ་པ་ཚོ་ལོ་སར་གི་རྟེན་འབྲེལ་ཞུ་ཟེར་རྒྱུ་དེ་རེད། སྤྱིར་བཏང་གི་བཤད་སོང་ནི་ཡིན་ན་ད། ཅིག་བཤད་ནས་གོ་མི་ཆོད་པའི་ས་མཚམས་ཡིན་ནོ་དེ་མི་ཤེས་ནི་མ་རེད། ཟེར་ན་ཤེས་ནི་རེད། དེ་བཞིན་དུ་དེ་གི་ཚང་མ་རང་དབང་རེད། བཤད་རྒྱུ་ཡོད་ནི་མ་རེད། དེ་ཁྱོད་ཟིག་གི་བཤད་ཁ་ཡོད་ནི་མ་རེད། ང་ཆ་གི་འདི་ནས་ཅིག་བཤད་འདུག་རྒྱུ་ཆེ། བོད་གི་རིག་གཞུང་བདག་པོ་གྱིས་ཟེར་རྒྱུ་བོ་ད་འདི་ཆ་ག་ཆེན་པོ་འདི་གྲོས་གཞི་ཟིག་ཕུལ་ནི་རེད་མ་གཏོགས་གི་ན། ཡིན་གཅིག་མིན་གཉིས་དུ་མི་གཅིག་ཟེར་ཧོ་ནི་དུ་ཟེར་ཧོ་ནི་ར་མ་རེད། ཟེར་ནི་ར་མ་རེད། ཟེར་ན་ར་སྡུག་གྱོང་ཡིན་ནི་རེད། གོ་སོང་བ་ད་ན། འོན་ཀྱང་གི་སྤྱིར་བཏང་གི་བཤད་སོང་ནི་ཡིན་ན་འུ་ཆ་བོད་ད་བོད་གི་དུ་གི་ལོ་སར་ཟིག་ཡོད་ཧོ་འདྲེ། བོད་གི་སྐར་རྩིས་ཟིག་ཡོད་ཧོ་འདྲེ། ཡོད་དང་ན་དེ་བོད་གི་སྐར་རྩིས་བརྩི་ཧོ་ནི་ཟིག་ཡིན་ན། ལོ་སྔ་ན་གསར་དུས་གི་ནི་སྐར་རྩིས་འཕྲོ་བརླག་བུད་སོང་འདྲེ། དེ་ཡིན་དུས་གི་ནི། ལོ་སྔ་ན་གསར་བཏང་དུས་གི་ད་བོད་གི་སྐར་རྩིས་ཉམས་སོང་ན་དེ་ལ་བརྟེན་པའི་སངས་རྒྱས་ཀྱིས་ཟེར་རྒྱུ་ར། སངས་རྒྱས་ཀྱིས་ད་མཛད་པ་གནང་བཞག་པའི་ཅིག་ལོ་རྒྱུས་མང་བོ་ཟིག་སྐར་རྩིས་དང་འབྲེལ་བའི་ལོ་རྒྱུས་མང་བོ་ཟིག་ད་རང་ཤུགས་ཀྱིས་བརླག་འགྱོ་ཁོ་ནི་རེད་མོ། དཔེར་ན་ས་ག་ཟླ་བ། ཆོས་འཁོར་ཟླ་བ། དེ་ནས་ཅིག་ལྷ་བབས་དུས་ཆེན་འདི་ཚོ་ཚང་མ་ཡིན་ན་ཡང་བརླག་སོང་བ་རེད། བཤད་རྒྱུ་ཡོད་ནི་མ་རེད། དེ་ཡིན་དུས་གི་ནི་སྐར་རྩིས། བོད་གི་སྐར་རྩིས་ཀྱི་རིག་པ་འདི་བོད་གི་ཆོས་གཞུང་དང་འབྲེལ་བ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དང་འབྲེལ་བ་ནི། དེ་ནས་ང་ཆ་གི་ཡིན་ན་ད་གུ་རུ་རིན་པོ་ཆེའི་རྣམ་ཐར་ལ་སོགས་པ། ད་བོད་གངས་ཅན་གྱི་གངས་ཅན་འཇམ་དབྱངས་རྣམ་གསུམ་ལ་སོགས་པ་གི་རྣམ་ཐར་དང་འབྲེལ་འདུག་གོ་ནི་ཟིག་དེ་ཡིན་འདུག་གོ་ནི་རེད། དེ་ཡིན་དུས་གི་ནི་འུ་ཆ་གི་ད་ཚོད་དེ་ཡོང་ནི་ཡིན་ན་རྗེ་བདག་ཉིད་ཆེན་པོ་ལྟ་བུ་ཟིག་ཡིན་ན་ཐེངས་མ་ལོ་གཅིག་ག་ཐེངས་མ་གཉིས་གྲོངས་དགོས་གི་ཡོད་ཀྱི་རེད། ཆི་ག་རེད་ཟེར་ན། འདི་འུ་ཆ་གི་རྩིས་དེ་གི་དགའ་ལྡན་50ཐེངས་མ་གཉིས་འཚོགས་ཆོག་གི་མོ། དེ་དུ་མ་ཡིན་རེད། དེ་དུས་ད་ཐེངས་མ་གཉིས་གྲོངས་སོང་ནི་ཚུགས་ག་རེད། དེ་འདི་ཐེངས་མ་གཉིས་ཡང་འཁྲུངས་བཏང་ནི་ཡིན་གྱི་རེད། དེ་དུ་མ་ཡིན་དུས་ག་ནི་དཀའ་མོ་ཟིག་ལོག་འདུག་ག་རེད། དེ་ནས་ཡིན་ན་ཡང་དེ་གི་དེ་ད་སྟབས་མི་བདེ་གི་ཟེར་ཆོག་ཁ་ཡིན་ན་ཟེར་གྱི་རེད། ད་ངས་སློབ་གྲྭ་འགྱོ་དགོས་རེད། སྟབས་མི་བདེ་གི་ཟེར་ཁ་ཡིན་ན། དེ་སྟབས་བདེ་མི་བདེ་ཟེར་རྒྱུ་དེ་རང་དོན་རང་འདོད་ཟིག་རེད། མི་རིགས་ཟིག་གི་རིག་གནས་གལ་ཆེ་ན་རང་འདོད་ཆེ་པོ་ཡིན་ཉན་ནི་མ་རེད། རང་ཉིད་སྟབས་བདེ་མི་བདེ་ཁོ་ན་གཙོ་བོ་ཡིན་གྱི་མ་རེད། འདི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེའི་རྒྱུ་མཚན་གྱིས་དམ་པ་གོང་མ་སོགས་ཆེ་རང་ཚུགས་མ་ཤོར་ཟེར་ཤོད་རྒྱུ་འདི་མོ་ཚང་མས་བཏང་ནས་ཟེར་ཤོད་རེད། མི་ཟིག་གི་ཕྱོགས་ནས་བཤད་གཏོང་ན་ཡིན་ན་མི་ཟིག་ཤི་རྒྱུ་བོ་དོན་ལྔ་སྣོད་དྲུག་ཆ་ཚང་ལྷན་གཅིག་ག་མེད་སོང་ནི་ཟིག་ཡིན་ནི་མ་རེད། དེའི་ནང་ནས་སྣོད་གང་ཟིག་ཡིན་ན་དོན་གང་ཟིག་ཡིན་ན་གང་རུང་ཞིག་ལ་ནད་ཞུགས་ནས། དཔེར་ན་བོད་ཀྱི་ལོ་སར་ཉམས་སོང་ནི་ཡིན་ན་དེ་ལ་བརྟེན་ནས་རིག་གནས་མང་བོ་ཟིག་ཉམས། བརྒྱ་ཆ་100་ཉམས་འགྱོ་ནི་རེད། དེ་མིན་དེ་མིན་ད་མང་བོ་ཟིག་ཉམས་འགྱོ་ནི་རེད། འདི་ལྷན་གཅིག་ག་རིག་གནས་ཆོས་རིག་ཡོད་ཚད་དུ་ལྷན་གཅིག་ག་ཉི་མ་གཅིག་ག་ནུབ་འགྱོ་རྒྱུ་ཟིག་ཡིན་ནི་མ་རེད། རིམ་གྱིས་རིམ་གྱིས་ད་འདིའི་ནད་དུ་འགོས་ཤོ་ནོ། ནད་དུ་འགོས་ཤོ་རྒྱུ་དེ་ད་སེང་གེའི་ཁོག་པ་ནད་ཞུགས་ཟེར་རྒྱུ་དེ་སེང་གེ་འདི་རང་གི་ལུས་ན་ཡོད་པའི་སྲིན་འབུ་ཆ་གིས་ཧ་མི་གོ་ཟེར་ནས་ཐང་སེང་གེ་ཟ་འགྱོ་གོ་འདྲི། དེ་ངར་ཆ་བོད་གི་རིག་གཞུང་འདི་བོད་གི་བདག་པོ་རྒྱབ་མ་ཐུབ་དུས་བརླག་རྒྱུ་རེད། དེ་བཤད་རྒྱུ་ཡོད་ནི་མ་རེད། དེ་རེད། དེ་ཡིན་དང་ན་འུ་ཆ་གིས་ད་དཔེར་ན་ལྷ་ས་ལྟ་བུ་ཟིག་ཡིན་ན་བོད་ལྗོངས་ལྟ་བུ་ཟིག་ཡིན་ན། དེ་ཆ་ག་ར་སློབ་གྲྭ་འགྱོ་ཤོ་རྒྱུ་ར། ཡིན་ནའང་ལྷ་སའི་ཁིར་གི་སྐར་རྩིས་ལྟར་དུ་ལོ་སར་གི་ཡོད་ནི་རེད། དེ་ཆ་གི་ང་ཆ་གི་སློབ་གྲྭ་འགྱོ་དགོས་འདྲི་སྟབས་མི་བདེ་གི་ཁེར་ཟིག་ཟེར་རྒྱུ་ཡོད་ནི་མ་རེད། དེ་བཞིན་དུ་འཛམ་བུ་གླིང་རང་བཞིན་ཟིག་ཡོད་ནི་རེད་མོ། ཆ་བོད་རིགས་ཟེར་རྒྱུ་འདི་གང་ན་ཡིན་ན་ཡོད་གི་མོ། རྒྱ་གར་ན་ཡོད་གི། ཨ་རི་ན་ཡོད་གི། ཡུ་རོབ་ན་ཡོད། གང་ན་ཡོད་ག་ཡོད་ནི་དེ་ཆ་གི་ཚང་མས་བོད་གི་ལོ་སར་འདི་རོལ་ཁོ་ནི་རེད་མ་གཏོགས་གི་ནི་དེ་ཆ་གི་རྒྱལ་ཁམས་དེ་ཡུལ་ཁམས་དེའི་ལོ་སར་ལྷ་ན་རོལ་ཁོ་ནི་མ་རེད། ཁྱེད་ཅག་གིས་དཔེ་ནི་འཛམ་གླིང་རིག་གི་མེད་གི་ཡ། དྲང་མོ་བཤད་བཞག་ན་རིག་གི་མེད་གི། དེ་མིན་དུས་ག་ན་དེ་ཆ་ག་ཆམ་པོ་ཡུ་བཤད་སའི་མུ་རེད། དགུ་ཡོ་བཤད་སའི་དགུ་མེད་རེད། ཧན་མ་ཐོག་ས་བོ་ཐོན་འདུག་འོ་འདྲེ་དེ་སོ་ཆི་ཟིག་རེད་ཟེར་ནི་ཐང་རེད། ད་ནི་འོན་ཀྱང་གི་ད་ངས་ཁ་རྩང་ཟིག་ཡི་གེ་བྲིས་ནོ་ཆ་ཏང་དང་རྒྱལ་ཁབ་གི་རང་གི་རིག་གཞུང་རང་གི་བདག་པོ་རྒྱོབ་ཟེར་ཤོ་དུས་བདག་པོ་མ་རྒྱབ་དུས་ཉི་མ་གཅིག་ཟིག་ག་དུ་མི་ཆོག་ལྷ་ན་ལོ་སར་ཁྱི་ཐོང་ཟིག་དུས་དེ་དུས་ཚར་སོང་རེད། བཤད་རྒྱུ་ཡོད་ནི་མ་རེད། ད་བདག་པོ་རྒྱོབ་ཟེར་ཤོ་དུས་དེ་དུས་དེ་གི་སྟབས་མི་བདེ་གི་ཅམ་པོ་ཟེར་ཁ་ཡི་དུས་ཟེར་གྱི་རེད། ད་མི་དགོས་ཟེར་ཤོ་རེད་མོ། ང་ངར་སང་གི་རིག་གནས་འདི་མི་དགོས་ག་མི་དགོས། ཁྱེར་སང་གི་ཆི་ཟེར་ན་ཁྱི་ཟེར་ཤོ་ནི་རེད་མོ། དེ་དུ་མིན་འདི་ག་ནི་ད་ངོ་མ་དེ་ག་ནི་ཚོ་ཟིག་གི་ནི་འུ་ཆ་ག་འཛམ་བུ་གླིང་གི་ཚང་མ་མི་རིགས་གཅིག་ག་ལོག་རྒྱུ་རེད་ཟེར་སྤྲུལ་བཟོ་འདྲི་དེ་དེ་ལོག་ར་ནང་ཁོ་ནི་ཅམ་པོ་ངོ་མ་དུ་མི་རེད། དུ་མིན་འདི་ག་ནི། ད་ཞི་ཅིན་ཕིང་གི་དེ་དུས་ཕྱི་རྒྱལ་ཟིག་ནས་གཏམ་བཤད་དེ་ཡོད་མོ། གལ་ཏེ་འཛམ་བུ་གླིང་འདིའི་སྟེང་གི་མིའི་རིགས་སུ་ཁྱེར་བ་ཚང་མ་སྐད་རིགས་གཅིག་ཡིན། མདོག་གཅིག་ཡིན་ན། བསམ་བློ་གཅིག་ཡིན་ན་ཁྱད་ཆོས་གང་ཡང་ཡོད་ནི་མ་རེད་ཟེར། ད་མིའི་རིགས་སུ་གྱུར་པ་ལ་སྐད་རིགས་འདྲ་མི་འདྲ་ཡོད། རིག་གཞུང་འདྲ་མི་འདྲ་ཡོད། པགས་རིགས་འདྲ་མི་འདྲ་ཡོད་ན་འཛམ་བུ་གླིང་འདི་ཁ་དོག་དང་ལྡན་པ་རེད་ཟེར་འདྲི། དེ་བཞིན་དུ་ཆ་ག་ཀྲུང་ཧྭ་མི་རིགས་56ཆེ་ཡོད་ན། འདི་ཡང་རང་རང་གི་རིག་གཞུང་འདི་ཡོད་ན་ཀྲུང་གོའི་རྒྱལ་ཁབ་འདི་ ཁ་དོག་སྣ་ཚོགས་བཀྲ་བའི་མེ་ཏོག་རིག་གནས་ཀྱི་དགའ་ཚལ་ཆེན་པོ་ཞིག་ཡིན་ནི་རེད་མོ། དེའི་རྒྱུ་མཚན་གྱིས་རྒྱལ་ཁབ་ཀྱི་ཡིན་ན་བདག་པོ་རྒྱོབ་ཟེར་ཡི་དེ་མོ་བཤད་འདུག་ཁོ་ནི་རེད། ཡིན་ན་ཟེར་གྱི་རེད། འུ་ཅག་གི་རྒྱལ་སྤྱིའི་རང་བཞིན་གྱི་སྟེང་ནས་བལྟས་བཏང་ན་འུ་ཅག་གི་བོད་གི་ལོ་སར་འདི་རོལ་ཁོ་ནི་རེད་མ་གཏོགས་གི་ནི་སྟབས་མི་བདེ་གི་ཟེར། སློབ་གྲྭ་འབྱོར་དགོས་གི་ཟེར་འདུག་གི་རང་གི་རིག་གནས་མེད་ནས་ཁོ་ནི་ཅི་ག་ཡོད་ནི་མ་རེད། ད་འུ་ཅག་གི་འདི་ཡར་མར་ནས་དེ་དུ་མ་རེད། ད་དུ་ཆི་ཟིག་རེད་ཟེར་དུས་དེ་རང་ལག་རོགས་པ་མི་དགོས། གཏམ་ཞིག་ག་ལྟ་རེ་མི་དགོས་ཟེར་ཁོ་ནི་དུ་མོ་ཆེན་པོ་མྱང་ཟེར་རེད། དུ་མོ་ཅི་ག་ཡོད་ནི་མ་རེད། ད་ལྟ་ཡུལ་བཤད་སའི་མུ་རེ་འབའ་འཛིར་ས་དོ་འོང་ཨ། ད་གང་ལྟར་ཀྱང་ཁྱེད་རྣམ་པའི་ལོ་སར་ཡེ་ཁོ་གི་ནི་ལོ་སར་སྐྱིད་པོ་ཟེར་ནས་ཅིག་མ་འཆུག་ཟིག་ཚེ་རིང་ལོ་བརྒྱ་བརྒྱག་ཚིག་བཟོ་ཟིག་དུག་མི་འབྱུང་བར་ཤོག་ཟེར་རྒྱུ་དེ་རེད་ད།